ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ང་ཚོ་འདི་ནས་མར་ད་བཤེས་སྤྲིང་གི་ཤོ་ལོ་ཀ་ཚིགས་བཅད་གཉིས་འདུག་སེ་བྱས་ནས་ཕྱིན་པ་རེད། ཚིགས་བཅད་གཉིས་དེ་ག་རེ་ཞུ་བ་ཡིན་ན། འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་། བདེ་བ་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་བཅས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་སྙོམས་མཛོད་ཟེར་འདི་གཅིག་བྱས། ཤོ་ལོ་ཀ་འདི་ཕྱིན་པ་བྱས། ད་འཇིག་རྟེན་ཆོས་བརྒྱད་ཟེར་བྱེད་རྒྱུ་མ་རེད་ཅེས་གསུངས་རོ། ད་འདིའི་རྗེས་ལ་ཡ་ནི་ག་ཟེར་བ་རེད། སྡིག་པ་སྟོབས་ཆེན་པོ་དེ་འདྲ་བྱེད་རྒྱུ་མ་རེད། དམིགས་བསལ་གྱི་ད་ཅིག་སོ་སོའི་གི་ཆོས་ལུགས་ཀྱི་དོན་དག་ཡིན་ཟེར་ཡ་འདྲ་བོ། ཨ་ནི་སོ་སོའི་གི་བླ་མའི་གི་དོན་དག་ཡིན་ཟེར་ཡ་འདྲ་བོ་དེ་འདྲ་དང་། འོ་ད་ག་རེ་ཡིན་ན་ད་ལྟ་འདི་ནང་ལ་ཁྱེད་ཀྱི་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་སྐུ་མགྲོན་གྱི་ཆེད་དུ་ཡིན། ཡབ་དང་ཡུམ་གྱི་ཆེད་དུ་ཡིན། སྲས་ཀྱི་ཆེད་དུ་ཡིན། ཨ་ནི་བཙུན་མོ་གི་ཆེད་དུ་ཡིན། ད་འཁོར་གྱི་ཆེད་དུ་ཡིན་ཟེར་ནས་ཨ་ནི་སྡིག་པ་ལ་སོགས་པ་བྱེད་རྒྱུ་མ་རེད། གང་ཡིན་ཟེར་ན་སྡིག་པ་བྱས་པའི་ཨ་ནི་འབྲས་བུ་འདི་ཨ་ནི་སྡུག་བསྔལ་འདི་རེད། ཁྱོད་སྡུག་བསྔལ་འདི་ངས་ཁོའི་ཆེད་དུ་ལ་ཡ་སྡིག་པ་བྱས་པ་ཡིན། ད་སྡིག་པའི་གི་འབྲས་བུ་སྡུག་བསྔལ་འདི་ཕྱེད་ཀ་འདི་ཁོས་མྱོང་དགོས་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་ཡོང་མ་རེད། སུའི་ཆེད་དུ་བྱས་པ་ཡིན་ན་ཡང་སྡིག་པ་སོ་སོས་བྱས་པ་རེད། འབྲས་བུ་འདི་སོ་སོས་མྱོང་དགོས་རེད་ཟེར་ནས་འོ་འདི་གསུངས་པ་རེད་བ། ད་དེ་རིང་འདི་ནས་མར་མུ་མཐུད་ནས་ད་ཤོ་ལོ་ཀ་གཉིས་ཞུ་ཡ་ཡིན། ད་ཤོ་ལོ་ཀ་གཉིས་དེ་འདི་རེད་ད། སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་ཀྱང་། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་འདོན་པར་འགྱུར། ཅེས་གསུངས་དང་། འོན་ཏེ། ད་ལས་ཀྱི་འབྲས་བུ་གང་ལ་འདོན་པར་འགྱུར་བྲིས་ཤག་འདི་འདོན་མ་རེད། མ་འོངས་སྔ་ན་རོ་སྔོན་ན་མངོན་པར་འགྱུར་རེད། ད་འདི་ཡིག་ནོར་ཐེབས་འདུག་མངོན་པར་འགྱུར་ཟེར་ན་མངོན་པ་ཟེར་ན་ཡང་སྨིན་པ་ཟེར་བ་རེད། མངོན་པ་ཟེར་ན་སྨིན་པ་ཟེར། ད་ང་ཚོ་མང་པོ་ཅིག་གིས་སྡིག་པ་བྱས་ན་གལ་མི་འདུག་ཨ། ཨ་ནི་སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་རེད་ཟེར་ལབ་གི་འདུག་ཨ། ཡིན་ན་ཡང་སྡིག་པ་བྱས་ཙང་ནི་འབྲས་བུ་སྡུག་བསྔལ་མྱོང་དགོས་ཀྱི་མི་འདུག་ཨ། ང་རང་ཚང་མ་སྡིག་པ་བྱེད་མཁན་མང་པོ་རེད་བ། ཡིན་ནའི་སྡིག་པའི་གི་འབྲས་བུ་སྡུག་བསྔལ་མྱོང་གི་མི་འདུག་ཨ་འདུག་སེ་ལབ་པ་ཡིན་ན། ཨ་ནི་ག་རེ་གསུང་དགོས་ལབ་ན། སྡིག་པའི་གི་ལས་དེ་ལ་ཡང་ཨ་ནི་རིགས་མི་འདྲ་གསུམ་ཡོད་རེད། ག་རེ་ཟེར་ན། མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་ལས་དེ་ལ་གསུམ་ཡོང་དགོས་པ་རེད། འོ་དེ་གསུང་གི་རེད་ད། བྱས་ཙང་ད། མཐོང་ཆོས་མྱོང་འགྱུར་གྱི་ལས་ལབ་པ་ཡིན་ན། སྡིག་པའི་ལས་ཅིག་བྱས་པ་བྱས། འདིའི་འབྲས་བུ་འདི་ལས་ཨ་ནི་ཚེ་ད་ག་རང་ལ་ཡ་རྣམ་སྨིན་སྨིན་སོང་ན་ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཆགས་འགྲོ་གི་ཡོད་རེད། ད་སྡིག་པའི་ལས་དེ་ཚེ་འདི་ལ་བྱས། འདིའི་འབྲས་བུ་འདི་སྐྱེ་བ་རྗེས་མ་ལ་སྨིན་ཡ་ཅིག་མ་ཡིན་ན་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་ཀྱི་ཡོད་རེད། ད་སྡིག་པའི་གི་ལས་དེ་ཚེ་འདི་ལ་བྱས། ཨ་ནི་འབྲས་བུ་འདི་སྐྱེ་བ་རྗེས་མ་ལ་མ་སྨིན་པ་བྱས། ཚེ་འདི་ལ་ཡང་མ་སྨིན་པ་བྱས། སྐྱེ་བ་རྗེས་མ་ལ་མ་སྨིན་པ་བྱས། སྐྱེ་བ་གསུམ་ཕན་ཆད་ལ། ད་སྐྱེ་བ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ད་གང་ལྟར་སྐྱེ་བ་བརྒྱ་ཡི་རྗེས་ལ་སྨིན་ཡ་ཅིག་ཡིན་པ་ཡིན་ན། ད་ད་ལྟའི་བྱས་བཞག་རྒྱུ་གི་སྡིག་པའི་གི་ལས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་ཀྱི་ཡོད་རེད། བྱས་ཙང་སྡིག་པའི་ལས་རྣམས་སྤྱད་པ་ཟེར་ན་བྱས་པ་ཟེར་བ་ར། འགའ་ཡང་ནི། འགའ་ཤས་ཅིག་ཡོད་རེད་ཟེར། ད་སྡིག་པའི་ལས་བྱས་བཞག་རྒྱུ་ནང་འགའ་ཤས་དེ་ག་རེ་རེད་ལབ་ན། སྐྱེས་ནས་མྱོང་འགྱུར་གྱི་ལས་དང་། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ན་སྡིག་པ་འདི་ད་རིང་བྱས། སྐྱེ་བ་འདི་ལ་བྱས། འབྲས་བུ་འདི་སྐྱེ་བ་རྗེས་མ་ལ་མྱོང་ཡ། སྡིག་པ་འདི་ད་རིང་བྱས། འབྲས་བུ་འདི་སྐྱེ་བ་གསུམ་བཞི་ལྔ་རྗེས་ལ་ཡ་རྐྱེན་འཕྲད་ནས་འབྲས་བུ་སྨིན་ཡ། འོ་ད་འདི་འདྲ་ཡོད་རེད་བ། འདི་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་ཡོད། བྱས་ཙང་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་འགའ་ཤས་ཅིག་ཡོད་རེད། དེ་འདྲའི་འགའ་ཤས་འདི་ཨ་ནི་འདི་འདྲ་བོ་མ་རེད། དེའི་མོད་ལ་ཚུལ་བཞིན་མི་སྤྱོད་ཀྱང་། དེའི་མོད་ལ་ཟེར་ན་ལམ་སང་ཟེར་བ་ར། མོད་ལ་ཟེར་ན་ལམ་སང་། ཚུལ་བཞིན་མི་སྤྱོད་ཀྱང་ལབ་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། དཔེར་ན་མཚོན་རྣོ་པོ་བརྗོད་ན། གྲི་རྣོ་པོ་བརྗོད་ན། འདི་ལ་ལག་པ་ཐུག་ན་ལམ་སང་ཁོ་ར་འབྲས་བུ་ག་རེ་བྱེད་རེད། སོ་སོ་རྨ་བཟོ་གི་རེད། ཨ་ནི་སོ་སོ་ན་ཟུག་བཏང་གི་རེད་བ། འོ་དེ་འདྲའི་མཚོན་རྣོ་པོ་ཅིག་གིས་ཐུག་པ་ཡིན་ན་ལམ་སང་རྨ་བཟོ་བ་ནང་བཞིན་ང་ཚོའི་གི་སྡིག་པའི་ལས་བྱས་པ་དང་ལམ་སང་ཁོ་རང་ཨ་ནི་འབྲས་བུ་སྨིན་བསྡད་ཡ་དེ་འདྲའི། འབྲས་བུ་དེ་ཚེ་ད་ག་རང་ལ་ཡིན་ན་ལམ་སང་སྨིན་བསྡད་ཡ་ཡོང་གི་མ་རེད་བ། དཔེར་ན་མཐོང་ཆོས་མྱོང་འགྱུར་གྱི་ལས་འདྲ་བོ་ཆ་བཞག་ཡིན་ན། ཨ་ནི་ཚེ་ད་ག་རང་ལ་ཡིན་པ་ཡིན་ན་ཡང་ཨ་ནི་ལོ་ཆུང་བའི་ཁ་ཐུག་བྱས་བཞག་རྒྱུ་གི་ལས་དེ་རྒན་གོག་ཆགས་དུས་མྱོང་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་ཨ། བྱས་ཙང་ལམ་སང་ལམ་སང་སྨིན་གྱི་མི་འདུག་ཨ་ཟེར་བ། དཔེར་ན་ང་རང་ཚོ་ད་ལྟ་སློབ་སྦྱོང་ཡག་པོ་འདྲ་བྱས་པ་ཡིན་ན། ཨ་ནི་སོ་སོ་མི་ཚེ་ནང་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་རྒན་གོག་ཆགས་དུས་ཨ་ནི་མི་ཚེ་སྐྱིད་པོ་བྱས་ནས་སྐྱེལ་ཡ་ཡོད་རྒྱུ་དེ་འདྲ་ཆགས་ཀྱི་རེད་བ། ད་མི་ཁ་ཤས་ད་ཅིག་ལོ་ཆུང་དུས་ཙམ་པ་ལ་ཨ་ནི་ཞེ་པོ་མ་བྱས་པ་བྱས། ཨ་ནི་རྒན་གོག་ཆགས་དུས་ཨ་ནི་འདིའི་དཀའ་ངལ་དེ་ཞེ་པོ་ཅིག་མྱོང་བསྡད་ཡ་བྱུང་བ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་རེད་བ། བྱས་ཙང་ཡིན་ན་ཡང་ལམ་སང་ཁོ་ར་འབྲས་བུ་དེ་སྨིན་གྱི་མི་འདུག་བ་ཞེས་གསུངས་ཡོད། བྱས་ཙང་མཚོན་གྱིས་མཚོན་རྣོ་པོ་ཅིག་ལ་ཐུག་པ་ནང་བཞིན་ལམ་སང་རྨ་བཟོ་ཡ་དང་ལམ་སང་ཁོ་ར་འབྲས་བུ་སྨིན་ཡ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་འདི་གསུངས་ཡོད་རེད། སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་ཀྱང་ཞེས་གསུངས་དང་། ད་འདི་འདྲ་རེད། བྱས་ཙང་ང་ཚོ་མང་པོ་ཅིག་གིས་སྡིག་པ་བྱས། སྡིག་པ་བྱས་པའི་འབྲས་བུ། སྡིག་པ་བྱས་པའི་ཨ་ནི་ལས་དེ་གི་འབྲས་བུ་དེ་ལམ་སང་ལམ་སང་སྨིན་གྱི་མེད་པ་ཡིན་ཙང་། ཨ་ནི་ལམ་སང་ལམ་སང་མ་སྨིན་ན་ཡང་ཚེ་ད་ག་རང་ལ་སྨིན་རོགས་བྱས་ན། ཨ་ནི་ཡང་མི་ཚང་མ་གིས་ཡང་སྡིག་པའི་གི་ལས་བྱེད་ཡ་ལ་ཡ་ཨ་ནི་འཛེམ་ཟོན་བྱེད་ཡ་འདི་ཡོང་གི་རེད་བ། ད་འདི་ཡོང་གི་ཡོད་མ་རེད། ད་ལྟ་ག་ཅི་ནས་ཡོང་གི་ཡོད་མ་རེད་ཟེར་ན། ང་ཚོའི་གི་སྡིག་པ་འདི་བྱས། ཨ་ནི་འདིའི་འབྲས་བུ་འདི་ཚེ་ད་ག་རང་ལ་སྨིན་རོགས་བྱེད་ཀྱི་ཡོད་མ་རེད། མང་པོ་ཅིག་མ་སྨིན་རོགས་མ་བྱེད་དུས་ཨ་ནི་སོ་སོའི་སེམས་ནང་ལ་ད་སྡིག་པ་བྱས་ན་ཨ་ནི་ག་དགོས་ཅིག་ག་ལ་འབྲས་བུ་ནི་གང་ཡོང་ཡ་གང་མི་འདུག་ཁེ་བཟང་རེད་ཤག་བསམ་བསམ་འདྲ་བོ་ཅིག་དྲན་བྱས། ད་སྡིག་པའི་ལས་ཀ་བྱེད་མཁན་མང་པོ་ཡོང་གི་ཡོད་རེད། འོ་ད་འདི་འདྲ་རེད། ད་ང་ཚོ་ག་ཟེར་བ་རེད། ད་འདི་འདྲའི་རིགས་ཅིག་ག་ལ་བ་རེད། ད་ག་ཟེར་རེད། མང་པོ་ཅིག་ཡོང་གི་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་དེའི་མོད་ལ་མཚོན་བཞིན་མི་གཅོད་ཀྱང་ཟེར་དོན་དག་འདི་ད། འོ་ན་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། འཆི་བའི་དུས་ལ་བབ་ན་སྡིག་པའི་གི་ལས་ཁ་ཤས་ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་ན་འདྲ། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་ཨ་ནི་སྨིན་ཡས་དེ་ག་དུས་འགོ་བཙུགས་ཀྱི་རེད་ལབ་ཙམ་པ་ལ། འཆི་བའི་དུས་ལ་བབ་དུས། ད་ཤི་ཁ་ལ་མ་དེ་ལ་ཨ་ནི་སོ་སོ་ཤི་ཡས་ཀྱི་ད་གང་དུ་སྐྱེ་བ་ལེན་ཡས་ཀྱི། དཔེར་ན་མི་ཁ་ཤས་དམྱལ་བ་ལ་ཡ་སྐྱེ་བ་ལེན་ཡས་ཡིན་ན། ཨ་ནི་དམྱལ་བའི་གི་ནང་ལོགས་ལ་ཡ་ཉེས་རྡུང་བཏང་བ། ཨ་ནི་ཅིག་མནར་གཅོད་ཆེ་བ་དེ་ཚོ་གི་སྒྲ་དེ་ཚོ་སོ་སོ་ཨ་མཆོག་ལ་གོ་གི་རེད་ཟེར། ད་ཤི་ཁ་ལ་མ་ལ་ཨ་ནི་ཞེད་སྣང་དང་དངངས་སྐྲག་སླེབས་ཡ་དེ་ནས། འོ་ད་དེ་ནས་མང་པོ་བྱུང་གི་འདུག་ཙང་ང་རང་ཚོ་མི་མང་པོ་ཅིག་ད་ཁེ་བཟང་ཡིན་བསམ་ནས་ཨ་ནི་གང་བྱུང་མང་བྱུང་རྐྱང་རྐྱང་བྱས། ཨ་ནི་ཤི་ཁ་ལ་མ་ལ་འགྱོད་པ་ཞེ་པོ་ཅིག་སྐྱེས་བསྡད་ཀྱི་འདུག་འོ་ད་འདི་ཡོང་གི་རེད། བྱས་ཙང་ད་ང་ཚོའི་ངས་ད་ཧ་གོ་ཡ་དང་མཐོང་ཡ་འདྲ་བོ་བྱས་ན། ཨ་ནི་ནམ་རྒྱུན་ཆོས་སྐད་བྱེད་ཀྱི་ཡོད་མ་རེད། ཆོས་ལ་ཁ་བཏང་བསྡད་མཁན། ཆོས་བྱེད་མཁན་ཚོ་ལ་ཡ་ཁ་བཏང་བསྡད་མཁན། ཆོས་བྱེད་མཁན་དེ་ཚོ་གླེན་པ་དང་ལྐུགས་པ། གང་ཡང་མི་ཤེས་མཁན་འདྲ་བོ་བརྩིས་བསྡད་མཁན་འདྲ་བོ་ཅིག་ཨེ་འདྲ་ཡོད་བསྡད་མཁན། ཆོས་ལབ་ཡ་དེ་ད་ག་སེ་རེད་ཟེར་ནས་ལབ་བསྡད་མཁན་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ན་ཡང་ད་ཤི་ཁ་ལ་མ་ལ་སླེབས་དུས་ཙམ་པ་ལ་ཨ་ནི་དཔེ་དེ་ཆབ་གསང་དང་གཅིན་པ་དང་གང་ག་ཉལ་ས་ན་ཤོར་ནས་ཞེ་ཐག་ར་ཆོད་ནས། ད་ཡིན་ན་ང་སྐྱེ་བ་རྗེས་མ་ག་འདྲ་འདྲ་ཞིག་ལེན་ཡོང་ཟེར་ནས་དངངས་སྐྲག་འདྲ་བོ་བྱས་ནས་ཞེད་བསྡད་མཁན་དེ་འདྲ་འདུག་ནམ་རྒྱུན་ཆོས་ཟེར་ཡ་དེ་ཁས་ལེན་གྱི་ཡོད་མ་རེད། ད་ན་ཚ་དེ་འདྲ་བྱུང་སོང་ན་ལམ་སང་ཁོ་ར་ཞབས་བརྟན་བྱེད་ག་རྒྱུག་འགྲོ་མཁན་དེ་འདྲ། ལམ་སང་མོ་རྒྱག་ག་འགྲོ་མཁན་དེ་འདྲ་ཡོད་རེད། ནམ་རྒྱུན་འདུག་སེ་བདེ་པོ་ཐང་པོ་ཡོད་དུས་ཧར་ཚ་པོ་བྱས་ནས་ད་ཆོས་བྱེད་མཁན་དེ་ཚོ་ལྐུགས་པ་རེད་མདོག་མདོག་འདྲ་བོ་བཤད་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་ད་དུང་ཚང་མ་ད་ག་འདྲ་ག་ཟེར་བ་རེད། ནོར་འཁྲུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་ཨ་ནི་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ་སྡིག་པ་བྱས་བཞག་རྒྱུ་འདི་གི་འབྲས་བུ་འདི་ལམ་སང་ལམ་སང་སྨིན་གྱི་མེད་པ་ཡིན་ཙང་ཨ་ནི་མི་ཚང་མས་ཀྱི་ཞེད་སྣང་བྱེད་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ཡིན་ན། ང་ཚོ་དེ་རིང་དགོང་དག་མར་ཉལ། ཨ་ནི་སང་ཉིན་ད་དཔེར་ན་ད་རང་དགོང་དག་མར་ཉལ་དུས། དེ་རིང་དགོང་དག་མར་ཉལ་དུས་ཨ་ནི་ལོ་ཆུང་ཆུང་འདྲ་བོ་ཞིག་ཡོད་པ་བྱས། སང་ཉིན་ཞོགས་ཀས་ལངས་དུས་ཨ་ནི་མགོ་དཀར་པོ་བྱས། ཨ་ནི་སོ་མེད་མཁན་བྱས། པོར་ཏོ་ད་ལག་པ་འཁྱོག་ཚོད་བཟོ་འདྲ་བྱས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ད་མི་ཚང་མ་ཞེད་ཀྱི་རེད་བ། ཞེད་བྱས་ནས་ད་གཟབ་གཟབ་བྱེད་ཀྱི་རེད་བ། ཙང་ང་ཚོའི་མི་ཚེ་ནང་ལོགས་ལ་རྒན་གོག་ཆགས་དུས་ཙམ་པ་ལ་ག་ལེ་ག་ལེ་རྒན་གོག་ཆགས་ཀྱི་ཡོད་རེད་བ། ག་ལེ་ག་ལེ་རྒན་གོག་ཆགས་དུས་ཞེད་ཀྱི་མི་འདུག་ད་མི་ཚང་མ་ལོ། ཤི་ཡ་དང་ཅིག་དེ་འདྲ་བྱས་ཏེ་ཞེད་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་སྡིག་པའི་ལས་བྱེད་ཡ་ལ་ཞེད་སྣང་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་གཅིག་འདི་རེད། གཉིས་པ་ནི་ཨ་ནི་ག་ཟེར་བ་རེད། ད་ང་རང་ཚོ་རྒན་གོག་དེ་ཚོ་ལ་ཆ་བཞག་ཡིན་ན། ག་ལེ་ག་ལེ་བྱས་ནས་རྒན་གོག་ཆགས་འོང་དུས་ཙམ་པ་ལ་སོ་སོ་རྒན་གོག་ཆགས་ཚར་ན་ཡང་ད་དུང་ཡིན་ན་ཡང་ཤི་ཡ་གི་གྲ་སྒྲིག་བཟོ་འདྲ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཨ་ནི་རྒན་གོག་ཁ་ཤས་ཨ་ནི་གང་ལས་སྡུག་པ་དེ་འདྲས། ད་སོ་སོ་མི་ཚེ་གང་པོ་སྡུག་ཅག་བྱས་པ་དང་ཨ་ཅང་ཅང་དེ་ད་གཞོན་སྐྱེས་ལོ་ཆུང་བ་དེ་ཚོ་ལ་ཡ་ཨ་ནི་མིག་ལྟོས་ངན་པ་བྱས་ཡ་དེ་འདྲས། ཨ་ནི་ད་དེ་རིང་སང་ཉིན་ང་རང་ཚོ་དེ་རིང་སང་ཉིན་སྐད་ཆ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་དང་ཆོལ་ཁ་དང་དེ་འདྲས་ཀྱི་བསླབ་བྱ་བརྒྱབ་ནས་ཨོ་འདི་བྱེད་དགོས་རེད་ད་གཉིས་བྱེད་དགོས་རེད་ད་ཟེར་ནས་རྒན་གོག་དེ་ཚོས་ལབ་ཡོང་གི་འདུག་ད་སྡུག་རུས་ངན་ཚིག་གང་ག་ལབ་ཡ་གང་ག་ཕན་ཐོགས་ཡ་ཅིག་ད་ཕར་བཞག་ ཨ་ནི་ང་རང་ཚོ་སོ་སོ་ཤི་ཁ་ལ་མ་ལ་ཡ་སོ་སོའི་གི་མི་ཐོག་རྗེས་མ་དེ་ཚོ་ལ་ཡ་ཨ་ནི་ཅིག་སྡུག་ཅག་དེ་འདྲ་ལབ་བྱས་ག་ད་ག་ལ་བར་བག་ཆགས་སྡུག་ཅག་ཅིག་བཞག་འགྲོ་ཡ་གི་ད་དེ་འདྲ་བྱེད་ཡོང་གི་འདུག་ད་ལོ་ཆུང་ཆུང་འདྲ་བོ་བྱས་ན་ཁག་མེད། ད་ད་ལྟ་ཤི་ཡས་ལ་ཏོག་ཙམ་བྲེལ་བ་མེད་བསམ་ས་འདྲ་བོ་ཅིག་གི་ད་སེམས་ནང་ལོགས་ལ་ཅིག་སྡིག་པའི་ལས་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་ཀྱི་དེ། ད་རྒན་གོག་ཆགས་དུས་ད་མི་ཚེ་གང་པོ་ཁོ་རང་ད་ཉམས་མྱོང་ད་མང་པོ་མང་པོ་བསགས་ཚར་ར། ད་ཅིག་སོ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 ་ཅིག་གཉིད་ད་མ་སོང་ནས་སད་བྱས་ཡག་པོ་འདྲ་བོ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་འདི་བྱེད་ཀྱི་མི་འདུག་རྒན་གོག་མང་པོ་ཅིག་ད་དུང་ཡིན་ན་ཁོང་ཁྲོ་ཚ་བོ། ཕྲག་དོག་ཚ་བོ། ཨ་ནི་ད་ཞེན་ཁོག་སྡུག་ཅག་ཞེ་པོ་དེ་འདྲ་ཡོང་གི་འདུག་ཨ། འོ་ད་དེ་ཚོ་ཚང་མ་ག་རེ་ལབ་ན། དེའི་མོད་ལ་མཚོན་བཞིན་མི་གཅོད་པ་ཟེར། མི་གཅོད་ཟེར་དེ་ལམ་སང་ཁོ་རང་མཚོན་རྣོ་པོ་ཅིག་ཐུག་ན་ཅིག་རྨ་བཟོ་གི་མེད་པ་ཡིན་ཙང་ད་འདི་བྱེད་ཀྱི་ཡོད་རེད་ད། བྱས་ཙང་ད་ཤི་ཁ་ལ་མ་ལ་ག་རེ་བྱེད་ཀྱི་རེད། ཨ་ནི་དངོས་གནས་དྲང་གནས་ཤི་ཡས་ཀྱི་དུས་ལ་བབ་དུས་ཨ་ནི་ཞེད་ནས་ཨ་ནི་ཆབ་གསང་དང་གཅིན་པ་དང་གང་ག་ཉལ་ས་ན་ཤོར་འོང་། འོ་ད་དཔེ་འདུག་ཨ། ད་དེ་འདྲ་མང་པོ་ཡོད། ཁ་ཤས་ཁ་ཤས་ཨ་ནི་ཤི་དུས་ཙམ་པ་ལ་མིག་ཆེན་པོ་དེ་འདྲ་གདངས་ནས་འདི་འདྲ་བྱས་ནས་ཤི་མཁན་དེ་འདྲ། ཨ་ནི་ཁ་ཤས་ཁ་ཤས་ཁ་ཆེན་པོ་དེ་འདྲ་གདངས་ནས་ཨ་ཟེར་ནས་ཤི་མཁན་དེ་འདྲ་འདུག་ཨ་ནི་ཁ་ཤས་ཁ་ཤས་མི་ཅིག་ཁ་དང་མིག་གཉིས་ཀ་གདངས་ནས་ཤི་མཁན་དེ་འདྲ། ཨ་ནི་ཁ་ཤས་ཁ་ཤས་བྲང་ཁོག་ལ་ཡ་ལག་པ་འདུག་སེ་མནན་ནས་ཤི་མཁན་དེ་འདྲ་མང་པོ་ཡོང་གི་རེད། ལག་པ་དེ་ཚོ་ཡོད་པ་ཅིག་བསྐུམ་ནས་ཤི། དངངས་སྐྲག་ཡོད་པའི་རྟགས་མཚན་དེ་ག་རེ་ལག་པ་དེ་ཚོ་ཚུར་བསྐུམ་བྱས་འདུག་བྱས་ནས་ཤི་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་ཤི་ཁ་ལ་མ་ལ་ཞེད་ནས་ཤི་གི་ཡོད་པ་འདི་ད་རྟགས་མཚན་འདི་གསལ་པོ་ཞེ་པོ་ཅིག་རེད་བ། འོ་ད་དེ་འདྲས་རེད། ད་ནམ་རྒྱུན་ཅིག་ཡག་པོ་བྱེད་བསྡད་མཁན། མི་ཚེ་ཡག་པོ་སྐྱེལ་བསྡད་མཁན། ད་ང་རང་གི་མིག་མཐོང་སའི་ནང་ལ་དགོན་པ་ནང་བསྡད་པའི་སྒང་ལ་ཡ། ཨ་ནི་གྲྭ་པ་ཡག་པོ་ཡོད་བསྡད་མཁན་བླ་རྒན་འདི་གིས་དེ་ཨ་ནི་དངོས་གནས་དྲང་མི་ཚེ་གང་པོ་ཆོས་བྱས་ཉམས་ལེན་བྱེད་བསྡད་མཁན་དེ་ཚོ་ཨ་ནི་ཤི་ཁ་ལ་མ་ལ་མི་ཐུགས་དམ་འདི་འདྲ་བཞུགས་བྱས་ཨ་ནི་སྒོམ་སྐྱོན་བྱས་འདུག་བྱས་ནས་པད་ད་ལྟ་ཤི་ཡོད་མེད་ཧ་མ་གོ་ཡིན། ད་ལྟ་རང་མི་དེ་གིས་ད་ཅིག་གསུང་འདྲ་ཅིག་བརྗོད་མ་ཡོང་བསམ་འདྲ་ཞིག་བསམ་བསམ་འདྲ་ཞིག་ད་གང་ལྟར་བཀའ་མོལ་ཅིག་གསུང་མ་ཡོང་བསམ་བསམ་འདྲ་ཞིག་དཔེ་གད་མོ་ཚིག་ཚིག་དཔེ་གདོང་དེ་ཚོ་ཞག་ཚིག་ཨ་ནི་ལུས་ལ་དྲི་མ་ཡི་ངན་པ་དེ་འདྲ་གང་ཡང་མེད་མཁན་ཧང་སང་ཡ་དེ་འདྲ་ཡོང་གི་འདུག་འོ་ད་དེ་ཚོ་ཚང་མ་ཁྱད་པར་དེ་འདྲ་ཅིག་ཡོད་བསྡད་པ་རེད། བྱས་ཙང་འཆི་བའི་དུས་ལ་བབ་དུས་ཙམ་པ་ལ་ཨ་ནི་སྡིག་པ་ཡི་ལས་ཀྱི་འབྲས་བུ་ག་རེ་ར་ཅིག་ཡོད་པ་ཡིན་ན་ཡང་། གང་ལགས་ཟེར་ན་ག་རེ་ར་ཅིག་ཡོད་པ་ཡིན་ན་ཡང་མངོན་པར་འགྱུར་གྱི་རེད་ཅེས་གསུངས། མངོན་པར་འགྱུར་ཟེར་ན་ཨ་ནི་སྨིན་ཡ་འདི་འགོ་བཙུགས་ཀྱི་རེད། ད་འབྲས་བུ་འདི་ཡ་སྨིན་ཡོང་གི་རེད་ཅེས་གསུངས། བྱས་ཙང་ང་རང་ཚོའི་མི་ཚེ་ནང་ལ་སྡིག་པ་བྱས་ནས་ལམ་སང་འབྲས་བུ་མྱོང་གི་མི་འདུག་བསམ་ནས་ད་ཁེ་བཟང་ཡིན་བསམ་ནས་བྱེད་རྒྱུ་ཡོད་མ་རེད་ཅེས་གསུངས། ད་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། ད་དམིགས་བསལ་གྱི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་གི་ཡོད་རེད་བ། ཡིན་པ་ཡིན་ན་དོན་དག་ང་ཚོ་ལ་གསུང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ལ་གསུང་གི་ཡོད་རེད་བ། བྱས་ཙང་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་ཀྱང་། འཆི་བའི་དུས་ལ་བབ་དུས་ཙམ་པ་ལ་ཡ། ཨ་ནི་འཆི་བའི་དུས་ལ་བབ་ན་ཨ་ནི་སྡིག་པ་ཡི་ལས་ཀྱི་འབྲས་བུ་གང་ལ་འདོན་པར་འགྱུར་ཞེས་དོན་དག་འདི་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་དེའི་འོག་དེ་ལ་ཡ། ད་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་ཆོས་རྣམ་དག་ཅིག་བྱེད་མ་བཅུག་མཁན་གཙོ་བོ་དེ་སྡིག་པའི་ལས་ལ་ཡ་འགྲོ་བཅུག་མཁན། ཆོས་རྣམ་དག་ཅིག་བྱེད་མ་བཅུག་མཁན་གཙོ་བོ་དེ་འཇིག་རྟེན་ཆོས་བརྒྱད་དེ་ཆགས་བསྡད་ཡོད་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་དེ་སྤང་དགོས་ཡ་དང་། ང་རང་ཚོའི་མི་ཚེ་ནང་ལོགས་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ད་སྤྱིར་བཏང་ནས་མི་ཚེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བསམ་བློ་མ་བཏང་བ་ཡིན་ན་ཡང་མི་ལུས་མི་ཚེ་ད་ག་རང་ལ་མི་བཟང་པོ་ཅིག་བྱེད་ཡ་ལ་ཡ་ཨ་ནི་ཆ་རྐྱེན་འདྲ་བོ་ཅིག་ག་རེ་དགོས་ཀྱི་རེད། ང་ཚོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་ཡིན་ན་ད་ཨ་ཅང་ཅང་དེ་མི་ཚེ་བཟང་པོ་ཅིག་སྐྱེལ་བ་ལ་ཡ་ཨ་ནི་ང་ཚོའི་མི་ཚེ་འདི་ན་འཇིག་རྟེན་ཆོས་བརྒྱད་སྤང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་འཕགས་པའི་ནོར་བདུན་དེ་ཉམས་ལེན་བྱེད་དགོས་རེད་གསུངས་ད། འཕགས་པའི་ནོར་བདུན་ཟེར་གསུངས་ད། ད་འདི་ལ་ཡ། འཕགས་པའི་ནོར་ཟེར་ལབ་དུས་ནོར་ལབ་ན་རྒྱུ་ནོར་ལོངས་སྤྱོད་ཀྱི་ནོར་ཟེར་དེ་རེད་བ། བྱས་ཙང་ནོར་འདི་ང་ཚོ་ནམ་རྒྱུན་གསེར་དང་དངུལ་དང་པེ་ཤ་ཌོ་ལར་ཡོད་ར། དེ་གའི་དེ་ང་ཚོ་ནོར་ལ་བརྩི་གི་ཡོད་ར། རེད་བ། བྱས་ཙང་ནོར་འདི་དང་འཕགས་པའི་ནོར་བདུན་གཉིས་འདི་རྦད་ལོགས་ཀ་རེད་ཅེས་གསུངས། ད་ད་ལྟ་འདི་ལ་འདི་གསུངས་ད། དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལགས་པ་ཐུབ་པས་གསུངས། ནོར་གཞན་ཕལ་པ་དོན་མ་མཆིས་རྟོགས་མཛོད་ཅེས་གསུངས། བྱས་ཙང་ད་འདི་བདུན་འདི་ལ་ཡ་འཕགས་པའི་ནོར་བདུན་ཞེས་གསུངས་པ་ད། བྱས་ཙང་བདུན་འདི་ག་རེ་ལབ་ན་དང་པོ་འདི་དད་པ་འདི་རེད། གཉིས་པ་ཚུལ་ཁྲིམས་རེད། གསུམ་པ་འདི་གཏོང་བ་ལ་སྦྱིན་པ་རེད། བཞི་པ་འདི་ཐོས་པ་རེད། སློབ་སྦྱོང་བྱེད་པ་ཐོས་པ་ཟེར། དེ་ནས་དྲི་མ་མེད་པའི་ངོ་ཚ་ཤེས་པ་ཟེར་གཅིག་བྱས། དེ་ནས་ཁྲེལ་ཡོད་པ་གཅིག་བྱས། ཨ་ནི་ཤེས་རབ། ད་འདི་བདུན་འདི་ཨ་ནི་འཕགས་པའི་ནོར་བདུན་སོང་། ད་འདི་ནམ་རྒྱུན་ནོར་ལས་ཀྱང་ཨ་ནི་ནམ་རྒྱུན་ནོར་འདི་ནོར་ཕལ་པ་རེད་སོང་། ད་གསེར་དང་དངུལ་དང་ཌོ་ལར་དང་དེ་གའི་འདི་ང་ཚོ་མི་ཚེ་ནང་ཡོད་བསྡད་པའི་ནོར་འདི་ནོར་ཕལ་པ་རེད། ནོར་གཙོ་བོ་འདི་མ་རེད། ནོར་གཙོ་བོ་འདི་སུ་རེད་ལབ་ན་ཨ་ནི་ ག་རེ་རེད་བས་ལབ་པ་ཡིན་ན། ཨ་ནི་འཕགས་པའི་ནོར་བདུན་དེ་རེད་ཟེར་གསུངས་ཡོད་ད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ཌོ་ལར་དང་གསེར་དང་དངུལ་ཡོད་པ་ཙམ་གྱིས་ནོར་འདི་གིས་ང་ཚོའི་མི་ཚེ་ནང་ལ་བདེ་སྐྱིད་སྟེར་མ་སྟེར་ཟེར་དེ་ངེས་སོ་རེད་བ། ངེས་སོ་རེད་བ། མཚམས་རེ་འདི་ཚོ་གིས་ང་ཚོ་ལ་ཡང་སྡུག་བསྔལ་མང་པོ་བཟོ་ཡ་དང་། སོ་སོའི་སྲོག་ཡིན་ན་ཡང་ཨ་ནི་འདི་འཕྲོག་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ནོར་འདི་ཚོ་གིས། ད་འཕགས་པའི་ནོར་བདུན་ཟེར་དེ་ང་ཚོའི་མི་ཚེ་ནང་ལ་ཡ་ད་སྡུག་བསྔལ་མེད་པ་བཟོ་བ་དང་། ཨ་ནི་བདེ་བ་མི་ཚེ་སྐྱིད་པོ་ཡོང་ཡ་དང་། ཨ་ནི་འདི་ག་ལེ་ག་ལེ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ་ཁྲིད་འགྲོ་ཡ་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་། ནོར་གྱི་དོན་དག་ག་རེ་ལབ་ན་ང་ཚོའི་མི་ཚེ་ནང་བདེ་སྐྱིད་སྟེར་ཡ་དེ་རེད་བ། བྱས་ཙང་ནོར་ཕལ་པ་གསེར་དང་དངུལ་དང་ཌོ་ལར་དང་ད་འདི་གི་ང་ཚོའི་མི་ཚེ་ནང་ལ་བདེ་སྐྱིད་སྟེར་དང་མ་སྟེར་ལབ་ཡ་དེ་ད་100%ཐམ་པ་ངེས་སོ་རེད། ཡིན་ན་འཕགས་པའི་ནོར་བདུན་གྱིས་100%ཐམ་པ་ང་ཚོའི་མི་ཚེ་ནང་ལ་བདེ་སྐྱིད་སྟེར་གྱི་རེད་ཅེས་གསུངས་ཡོད་རེད། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་འཇིག་རྟེན་ཆོས་བརྒྱད་ཀྱི་ཕྱོགས་ལ་མ་འགྲོ་བ་བྱས། ཨ་ནི་དགེ་བའི་གི་ལམ་ཁ་ལ་འགྲོ་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁ་ལ་འགྲོ་ཡ་ལ་འཕགས་པའི་ནོར་བདུན་འདི་དགོས་ཀྱི་རེད། ད་ཐར་པ་དང་ཐམས་ཅད་མཁྱེན་པ་བསམ་བློ་མ་བཏང་ངེས་ཕྱིན་པ་ཡིན་ན་ཡང་མི་ཚེ་ད་ག་རང་ལ་ཡ་ཨ་ནི་ཅིག་མི་ཚེ་བཟང་པོ་ཅིག་སྐྱེལ་བ་ལ་འཕགས་པའི་ནོར་བདུན་འདི་ངེས་པར་ཅིག་དགོས་རེད་ཟེར་གསུངས་པ་ད། ད་འཕགས་པའི་ནོར་བདུན་ནང་དང་པོ་དེ་ག་རེ་ཟེར་ན་དད་པ་ཟེར་གསུངས། ད་དད་ཟེར་དད་པ། ད་ད་ལྟ་དེ་དད་པ་དེ་ཨ་ནི་ང་ཚོའི་ཨིན་ཇིའི་གི་ཐ་སྙད་ནང་ཡོད་blind faith ཟེར་ཅིག་ག་ལབ་དགོས་རེད། ཤེས་རབ་ཀྱི་གྲོགས་མེད་པའི་དད་པ་དེ་གསུང་གི་ཡོད་མ་རེད། དད་པ་དེ་དཔྱད་པ་བྱས་ནས་ཤེས་ནས་ཨ་ནི་དད་པ་ཐོབ་ཡ། འོ་འདི་གསུང་གི་ཡོད་རེད། ད་དད་པ་དད་དང་ཟེར་དེ་ལ་ད་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་བཞག་རྒྱུ་གི་བདེན་བཞི་དང་ལས་འབྲས་དང་སྐྱབས་འགྲོ་ལ་སོགས་པ་ཤེས་ནས་དད་པ་ཐོབ་ཡ། འོ་ད་འདི་གསུང་གི་ཡོད་ད། དད་དང་། དེ་ནས་ཚུལ་ཁྲིམས། ད་ང་རང་ཚོ་མི་ཚེ་ནང་ལ་ཚུལ་ཁྲིམས་ཡོད་ན་ཨ་ནི་བདེ་སྐྱིད་ཡོད་པ་འདྲ་བོ་ཅིག་ར། འོ་ད་འདི་རེད། དེ་ནས་གཏོང་བ་ཟེར་སྦྱིན་པ་དེ་རེད། ད་ཐོས་པ། ཐོས་པ་ཟེར་སློབ་སྦྱོང་དེ་རེད། ད་སློབ་སྦྱོང་དེ་དངོས་གནས་དྲང་གནས་ང་ཚོའི་མི་ཚེ་ནང་ལོགས་ལ་གྲོགས་པོ་ཡག་ཤོས་དེ་རེད། ད་དངོས་གནས་དྲང་གནས་ཐོས་པ་ཟེར་དེ། ང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་ཡོད་ན་རྒྱུ་ནོར་ལོངས་སྤྱོད་དེ་རང་བཞིན་གྱིས་ཡོང་ཡོང་བ་རེད། ཨ་ནི་སློབ་སྦྱོང་ཡོད་ན་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་གྲོགས་པོ་ཡག་ཤོས་དེ་སློབ་སྦྱོང་རེད། སོ་སོའི་དཀའ་ངལ་དེ་མར་སེལ་ཡས་ཀྱི་ཐབས་ལམ་ལམ་ཁ་སྟོན་ཡས་དེ་ལམ་ཁ་ཁྲིད་མཁན་དེ་སློབ་སྦྱོང་གིས་ཁྲིད་འགྲོ་གི་རེད་བ། བྱས་ཙང་སློབ་སྦྱོང་དེ་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ང་རང་ཚོ་ནམ་རྒྱུན་གྲོགས་པོ་རེད་ཟེར་ཡ་དེ་ད་དཀའ་ངལ་འཕྲད་པའི་སྒང་ལ་ཨ་ནི་གྲོགས་པོ་འདི་གྲོགས་པོ་དངོས་གནས་ཡིན་མིན་ཟེར་ཞེ་དྲག་ལབ་ཐུབ་ཀྱི་མ་རེད་ད། མཁྱེན་སོང་། དངུལ་དང་ཨ་ནི་དབང་ཆ་ཡོད་དུས་གྲོགས་པོ་བྱས། དངུལ་དང་དབང་མེད་དུས་ཙམ་པ་གྲོགས་པོ་མ་ཡིན་པ་བཟོ་འདྲ་ཆགས་འགྲོ་ཡ་གི་དེ་འདྲའི་ཡོང་གི་རེད་བ། བྱས་ཙང་ད་ང་རང་ཚོ་མི་ཚེ་ནང་སློབ་སྦྱོང་དེ་གྲོགས་པོ་བརྟན་པོ་རེད། སོ་སོ་བློས་གི་མ་རེད། སོ་སོ་རྒྱུ་ཕྱུག་པོ་ཡོད་པའི་གནས་སྐབས་ཡིན་ན་ཡང་། དབང་ཆ་ཡོད་པའི་གནས་སྐབས་ཡིན་ན་ཡང་སློབ་སྦྱོང་གིས་སོ་སོ་ལ་གྲོགས་བྱེད་ཀྱི་རེད། རོགས་པ་བྱེད་ཀྱི་རེད། སོ་སོ་སྐྱོ་པོ་ཅིག་ཆགས་པའི་གནས་སྐབས་ལ་ཡིན་ན་ཡང་ད་སློབ་སྦྱོང་གིས་སོ་སོ་ལ་ཡང་རོགས་པ་བྱེད་ཀྱི་རེད། གྲོགས་བྱེད་ཀྱི་རེད། བྱས་ཙང་སློབ་སྦྱོང་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ས་སྐྱ་པཎྜི་ཏ་གིས་ནམ་རྒྱུན་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན། རིག་པ་ནང་པ་ཕྱི་ཡང་བསླབ་ཅེས་གསུངས་ཡོད། བྱས་ཙང་སློབ་སྦྱོང་ཟེར་ཡ་དེ་བྱས་པ་ཡིན་ན་སང་ཉིན་ཤི་ཡ་ཡིན་ན་དེ་རིང་བྱས་པ་ཡིན་ན་ཡང་སྐྱེ་བ་རྗེས་མ་ལ་འཁྱེར་ཡ་ཡོད་རེད་ཟེར་བ་ད། བྱས་ཙང་ང་རང་ཚོ་གསེར་དང་དངུལ་དང་དེ་ཚོ་གི་དེ་ཚོ་སྐྱེ་བ་རྗེས་མ་ལ་འཁྱེར་ཡ་གང་ཡང་ཡོད་མ་རེད་བ། ཡིན་ན་སློབ་སྦྱོང་ཟེར་ཡ་དེ་སྐྱེ་བ་རྗེས་མ་ལ་འཁྱེར་འགྲོ་རྒྱུ་ཡོད་གསུངས་འདུག་བྱས་ཙང་ཐོས་པ་ཟེར་ཡ་དེ་བྱེད་དགོས་རེད་གསུངས། ད་འཕགས་པའི་ནོར་བདུན་ནང་ཐོས་པ། ད་སློབ་སྦྱོང་དེ་ང་རང་ཚོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཡས་ཀྱི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་དེ་ཚོ་སློབ་སྦྱོང་ད་གནང་ན་ད་ཡག་པོ་ཞེ་པོ་རེད། དེ་མ་གནང་ན་ང་རང་ཚོ་མི་ཚེ་ནང་ལོགས་ལ་སོ་སོ་སློབ་སྦྱོང་ག་རེ་གནང་གི་ཡིན་ན་སློབ་སྦྱོང་གནང་པ་ཡིན་ན་སོ་སོ་མི་ཚེ་དེ་ན་སློབ་སྦྱོང་ཡོད་ཕྱིན་ཆད་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་མ་རེད། ག་རེ་ཡིན་ནའི་དཀའ་ངལ་འཕྲད་ཀྱི་མ་རེད། བྱས་ཙང་སློབ་སྦྱོང་ཟེར་ཡ་དེ་གལ་ཆེན་པོ་རེད་གསུངས། ད་ཐོས་པ། འདིར་ཐོས་པ། ད་འདི་ཡི་ཐོས་པ་དང་ཨ་ནི་ཚུལ་ཁྲིམས་དང་གཏོང་བ་དང་ཐོས་པ་འདི་གི་དེ་དྲི་མ་མེད་པ་ཚུལ་ཉམས་ལེན་བྱེད་དགོས་རེད་ཟེར། དྲི་མ་མེད་པ་ཟེར། དྲི་མ་མེད་པ་ཟེར་ན་ཨ་ནི་ཅིག་སོ་སོ་ཚེ་འདི་ལ་སྐད་གྲགས་ཆེན་པོ་ཆགས་ཡ། ཀུན་སློང་སྡུག་ཅག་བྱོས་ར། ཀུན་སློང་དྲི་མ་མེད་པ་གང་ལྟར་བསྙེན་བཀུར་དང་ཅིག་གྲགས་པ་ལ་སོགས་པ་དེ་འདྲའི་གི་བསམ་བློ་མེད་པའི་ཐོག་ནས་དགོས་རེད་ཅེས་གསུངས། དྲི་མེད། ད་ངོ་ཚ་ཤེས་པ་ཟེར་དེ་ཅིག་རེད། ངོ་ཚ་ཤེས་པ། ད་ངོ་ཚ་ཤེས་པ་ལབ་ཡ་དེ་རང་རྒྱུ་མཚན་དུ་བྱས་ནས། དཔེར་ན་ང་འདྲ་བོ་ཆ་བཞག་ན་ང་ལ་ཆ་བཞག་ན་ང་གྲྭ་པ་རེད་བ། ཨོ་ད་ང་གྲྭ་པ་ཅིག་རེད་ད། ཡག་པོ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། ཡང་ང་བོད་པ་ཅིག་རེད་ད། ག་དུས་ཡིན་ནའི་སྐུ་མདུན་གྱིས་གསུངས་འདུག་ང་བོད་པ་ཅིག་ཡིན་བསམ་པའི་བསམ་བློ་དེ་དགོས་རེད། དེ་ཡོད་ན་ཨ་ནི་ག་རེ་ཡོད་རེད། ཨ་ནི་བོད་པ་མ་ཡིན་པའི་གི་ཨ་ནི་ས་ཆ་ཅིག་ག་ལ་སླེབས་དུས་ཙམ་པ་ལ་ཨ་ནི་བོད་པ་མ་ཡིན་པའི་གི་མི་རིགས་རྐྱང་རྐྱང་ཅིག་དཀྱིལ་ལ་བསྡད་དུས་སོ་སོའི་ངོས་ནས་གཟབ་གཟབ་བྱེད་ཀྱི་རེད་བ། ཨོ་ད་ཡག་པོ་བྱེད་མ་གཏོགས་ཡང་ང་བོད་པའི་གི་མིང་འཛད་འགྲོ་གི་རེད། ད་བོད་པའི་ཞབས་འདྲེན་ཞུ་གི་རེད་བསམ་པའི་བསམ་བློ་དེ་ཡོང་གི་རེད། ནང་ད་འདི་ཡིན་ཙང་ནམ་རྒྱུན་ནས་ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་གྲྭ་པ་དང་དགེ་སློང་ཅིག་ཡིན་ན་ང་དགེ་སློང་ཅིག་ཡིན་ད། ང་གྲྭ་པ་ཅིག་ཡིན་ད་བསམ་པའི་འདུ་ཤེས་དེ་ཡོད་ན། ཨ་ནི་ནམ་རྒྱུན་ནས་ཅིག་གི་གྲྭ་པའི་གི་སྡོམ་པ་དང་འགལ་བའི་ལས་ཀ་བྱེད་ཡ་ལ་སོགས་པ་དེ་གི་དེ་རང་བཞིན་གྱིས་ཨ་ནི་ལྡོག་འགྲོ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན། ད་ང་འདྲ་བོ་ཆ་བཞག་ན་ད་དགོན་པ་དང་ཁ་བྲལ་ནས་དགོན་པ་དང་ད་དགོན་པ་ནང་མ་བསྡད་དུས་ཚོད་རིང་པོ་ཕྱིན་དུས། ད་མི་སྐྱ་གི་སྤྱི་ཚོགས་ནང་བསྡད་དུས། དམིགས་བསལ་གྱི་ད་སློབ་གྲྭའི་ཁོར་ཡུག་ཅིག་ནང་བསྡད་དུས། ཨ་ནི་མི་སྐྱ་གི་སྤྱི་ཚོགས་ཡིན་པ་མ་ཟད་ལོ་ཆུང་ཆུང་ཨ་ནི་བུད་མེད་ཀྱི་སྤྱི་ཚོགས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་སོ་སོའི་ངོས་ནས་ང་གྲྭ་པ་ཅིག་ཡིན། ང་དགེ་སློང་ཅིག་ཡིན་བསམ་པའི་བསམ་བློ་ཅིག་ཡོད་ན། ཨ་ནི་རང་བཞིན་གྱིས་བུད་མེད་མཉམ་དུ་ལ་ཡ་ཅིག་ག་ལ་བ། ཅིག་ག་ལ་བར་ད་གང་ལྟར་གང་བྱུང་མང་བྱུང་སྐད་ཆ་གང་བྱུང་མང་བྱུང་མ་བཤད་ཡ་དང་། ཚིག་གང་བྱུང་མང་བྱུང་བེད་སྤྱོད་མ་བཏང་ཡ་དང་། ཨ་ནི་འབྲེལ་བ་བཞག་སྟངས་དེ་ཅིག་ཁོ་ཡོད་ར། གྲྭ་པའི་གི་ཨ་ནི་ཅིག་གི་སྡོམ་པའི་གི་ས་མཚམས་ལས་བརྒལ་ནས་ཕར་འགྲོ་ཡ་མ་འགྲོ་ཡ་གི་ད་དེ་གི་བསམ་བློ་དེ་གི་དེ་ཡོང་གི་རེད་བ། ད་རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ངོ་ཚ་ཤེས་པ་ཟེར་དེ། ད་ང་རང་ཚོ་གྲྭ་པ་ཡིན་མིན་སྐད་ཆ་མ་རེད། ད་ངས་དེ་དཔེ་དེ་གྲྭ་པ་ལ་བཞག་རེད་མ་གཏོགས། ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད། ཨ་ནི་དམིགས་བསལ་གྱི་བུད་མེད་ཅིག་ཡིན་ན། བུད་མེད་དེ་ཨ་ནི་བུ་རྐྱང་རྐྱང་ཅིག་དཀྱིལ་ལ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲ་ཡོང་སྲིད་ཀྱི་ར། བུ་མོ་གཅིག་རང་གཅིག་བྱས་གཡས་གཡོན་ཚང་མ་བུ་རྐྱང་རྐྱང་ཡིན་པ་ཡིན་ན། ཨ་ནི་བུད་མེད་ཁོ་རང་ངོས་ནས་ཡང་ང་བུ་མོ་ཅིག་རེད་ད། ད་གཟབ་གཟབ་བྱེད་དགོས་ཡོད་བསམ་བསམ་བློ་ཅིག་དགོས་ཀྱི་རེད། ད་དེ་ངེས་པར་དུ་འདི་ངོ་ཚ་ཤེས་པ་ཟེར། ཨ་ཙི། ད་ང་བུ་མོ་ཅིག་རེད་ད་བསམ། ང་གྲྭ་པ་ཅིག་རེད་ད། ང་བོད་པ་ཅིག་རེད་ད་བསམ་བློ་གང་གིས་ལས་ཀ་སྡུག་ཅག་ཅིག་མ་བྱེད་ན། ད་དེ་ངོ་ཚ་ཡོད་པ་ཟེར། མི་དེ་ངོ་ཚ་ཡོད་པ་ཟེར་དེ་རེད་ད། ངོ་ཚ་ཡོད་པ་ཟེར་དེ། ད་ཁྲེལ་ཡོད་པ་བྲིས་འདུག་དེ་ལ་ཁྲེལ་ཡོད་པ། ད་ཁྲེལ་ཡོད་པ་ལབ་ཡ་དེ་ག་རེ་ཟེར་གོ་ལབ་ན། ཨོ། ད་ངས་དེ་འདྲ་བྱེད་རྒྱུ་མ་རེད་མ་གཏོགས་མིས་ང་ལ་ཁ་བཏང་གི་རེད་ད་ཟེར་གཞན་རྒྱུ་མཚན་དུ་བྱེད་དགོས། རང་རྒྱུ་མཚན་དུ་བྱས་ནས་རང་བོད་པ་ཡིན་པ་དང་རང་གྲྭ་པ་ཅིག་ཡིན་པ་དང་རང་བུད་མེད་ཅིག་ཡིན་པ་དེ་འདྲའི་རྒྱུ་མཚན་དུ་བྱས་ནས་ནི་ལས་ཀ་སྡུག་པའི་ཕྱོགས་ལ་མ་འགྲོ་ཡ་དེ་ངོ་ཚ་བྱས། ད་འདི་འདྲའི་མ་ཡིན་པ་བྱས། ཨོ་ངས་ལས་ཀ་འདི་འདྲ་བྱས་ན་ཕྱི་ལོགས་མིས་ང་ལ་ཁ་བཏང་གི་རེད་ད། ཨོ། ཕྱི་ལོགས་མི་གིས་བོད་པ་ཟེར་སྡུག་ཅག་རེད་ལབ་གི་རེད་ད། འདི་ལབ་གི་རེད་ད། ད་གྲྭ་པ་འདི་ཚོ་སྡུག་ཅག་རེད་ཤག་ལབ་གི་རེད་ད། གྲྭ་པ་འདི་ཚོ་གིས་ད་འདྲ་མི་འདྲ་བྱེད་ཀྱི་འདུག་ལབ་གི་རེད་ལ། གཞན་རྒྱུ་མཚན་དུ་བཀོད་ནས་ཨ་ནི་ཡང་སོ་སོའི་གི་སྡིག་པའི་གི་ལས་ལ་ཡ་འཛེམ་ཡ་བྱོས་ར། འདི་ལ་ག་ལབ་དགོས་ལབ་ན་ཁྲེལ་ཡོད་པ་ཟེར་བ། ད་ངོ་ཚ་དང་ཁྲེལ་ཡོད་གཉིས་ཁྱད་པར་འདི་ཡོད་རེད། ངོ་ཚ་ལབ་ན་རང་རྒྱུ་མཚན་དུ་བྱས། ཁྲེལ་ཡོད་པ་ཟེར་ན་གཞན་རྒྱུ་མཚན་དུ་བྱས་ནས་ཨ་ནི་སྡིག་པའི་གི་ལས་ལ་འཛེམ་ཟོན་བྱས་དེ་ལ་ངོ་ཚ་ཡོད་པ་དང་ཁྲེལ་ཡོད་པ་ཟེར་དོན་དག་དེ་འདི་རེད། འོ་ད་འདི་འདྲ་རེད། ད་འདི་ནས་ཤེས་རབ། ད་ཤེས་རབ་ལབ་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་ཤེས་རབ་འདི་ལ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་མང་པོ་ཡོད་རེད། ད་གལ་ཆེ་ཤོས་དེ་སྒོམ་བྱུང་གི་ཤེས་རབ་དེ་རེད། ད་གང་ལྟར་ང་རང་ཚོ་སློབ་སྦྱོང་འདི་དེབ་དང་ཨ་ནི་དགེ་རྒན་གྱིས་བསླབ་པ་ཙམ་མ་ཡིན་པ། སོ་སོས་ཀྱིས་དཔྱད་པ་བྱས་ནས། བསམ་བློ་བཏང་དཔྱད་པ་བྱས་ནས། ཨ་ནི་དཔྱད་པ་བྱས་ནས་ར་འཕྲོད་ནས་ཉམས་མྱོང་གི་ཐོག་ནས་ད་ཤེས་བཞག་རྒྱུ་གི་ད་སློབ་སྦྱོང་འདི་ཤེས་རབ་རེད། ད་ཤེས་རབ་ངོ་མ་དེ་རེད། འདི་ད་གོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་དཔྱད་པ་བྱེད་དགོས་ཡ་དེ་ད་ཞེ་པོ་ཅིག་གནད་འགག་ཚ་བོ་ཆགས་བསྡད་ཡོད་རེད་ཅེས་འོ་དེ་ཞུ་ཡ་ཡིན། བྱས་ཙང་དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ཨ་ནི་ལགས་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་འདུག་ཟེར་ད་འདི་གསུང་གི་ཡོད་རེད། ད་སངས་རྒྱས་ཀྱིས་གསུངས་བཞག་ཟེར་གྱི་ཡོད་རེད་ད། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དག་ག་རེ་གསུངས་འདུག་ཟེར་ན། ནོར་གཞན་ཕལ་པ་གསེར་དང་དངུལ་དང་ང་ཚོའི་ད་ཌོ་ལར་དང་ག་རེ་ཡིན་ན་འདི་གའི་འདི་ག་རེ་ལབ་ན་ཨ་ནི་ཅིག་ནོར་གཞན་ཕལ་པ་རེད་ཟེར། ད་ནོར་གཞན་ཕལ་པ་འདི་ཚེ་འདི་ལ་ཡ་དོན་དག་ཡིན་ན་བྱེད་ཀྱི་མ་རེད་ཟེར། དོན་མ་མཆིས་ཟེར་དང་། ཚེ་འདི་ཡིན་ན་ཡང་ནོར་འདི་ཚོ་ཡོད་ན་སོ་སོའི་མི་ཚེ་སྐྱིད་པོ་ཡོང་ཡ་འདི་འདྲ་གང་ཡོང་མ་རེད། ཚེ་རབས་རྗེས་མ་ཕན་ཆད་ད་དེ་བས་ཡོད་མ་རེད་ཅེས་གསུངས། ད་ནོར་གཞན་ཕལ་པ་དོན་མ་མཆིས་དེ་ཚོས་ཚེ་འདིའི་དོན་ཡིན་ན་བྱེད་ཀྱི་མ་རེད། ཚེ་རབས་རྗེས་མ་གི་དོན་ཡིན་ན་བྱེད་ཀྱི་མ་རེད། བྱས་ཙང་དོན་ཡོད་མ་རེད་གསུངས། དོན་མ་མཆིས་པ་ཟེར་ན་དོན་ཡོད་མ་རེད་ཅེས་གསུངས། ནོར་གཞན་ཕལ་པ་དོན་མ་མཆིས་དེ་ཚོས། ནོར་གཞན་ཕལ་པ་དེ་དོན་མ་མཆིས་པ་རེད་ལབ་ནས་རྒྱལ་པོ་ཁྱོད་རང་གིས་རྟོགས་པར་མཛོད། རྟོགས་པར་མཛོད་ལབ་ན་ཧ་གོ་བར་བྱེད་ཤོག་ཅེས་གསུངས། བྱས་ཙང་ད་ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་གསུངས་པ་རེད་དེ། ཡིན་ན་ཡང་ང་ཚོ་ལ་ད་ད་ལྟའི་ཆ་ལ་ང་ཚོ་ལ་གསུངས་པ་རེད། ད་ང་རང་ཚོ་ནམ་རྒྱུན་གལ་ཆེན་པོ་བརྩིས་བསྡད་ཡ་གི་ཅིག་གསེར་དང་དངུལ་དང་ཌོ་ལར་དང་ག་རེ་ཡིན་ན་ད་གལ་ཆེན་པོ་བརྩིས་བསྡད་ཡ་དེ་གི་དེ་ཨ་ནི་ཚེ་འདི་ལ་ཡིན་ན་100%་བདེ་སྐྱིད་སྟེར་ཡ་ལ་སོགས་པ་འདི་འདྲའི་གང་ཡང་ཡོང་གི་མ་རེད་ལ། ཨ་ནི་ཚེ་རབས་རྗེས་མ་ཡིན་ན་ཡང་དེ་བས་ཡོང་གི་མ་རེད། དེ་ལ་ང་རང་ཚོ་མི་ཚེ་འདི་ན་ཚེ་འདི་ལ་སྐྱིད་པོ་ཅིག་དགོས་ཀྱི་ཡོད་ན། ཡག་པོ་ཅིག་དགོས་ཀྱི་ཡོད་ན། ཚེ་རབས་ཕྱི་མ་ལ་ཡག་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་འཕགས་པའི་ནོར་བདུན་འདི་ང་ཚོའི་མི་ཚེ་ནང་ལ་ཉམས་ལེན་བྱེད་ཤོག་ཅེས་གསུངས། ད་དོན་དག་རྡོག་རྡོག་འདྲ་ཞུས་ན་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་དེ་རིང་ཤོ་ལོ་ཀ་གཉིས་འདི་ད་འདུག་བྱས་ནས་ཞུས་ཟིན་པ་ཡིན། འདི་འདྲའི་འདྲ་བོ་ཅིག་མཚམས་འདྲ་བོ་ཅིག་དེ་བཞག་མི་འགྲོ། ད་ག་ཡིན། ཐུགས་རྗེ་གནང་།